ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་9པའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཁང་གིས་འདྲི་གཅོད་དང་ཞིབ་བཤེར་བྱས་ཏེ་མི་འགྱངས་བར་ཐག་གཅོད་བྱ་སྲིད་པའི་གནས་ཚུལ་ཐོན་འདུག་ཨ་རིའི་ནིའུ་ཡོག་དུས་བབ་གསར་ཁང་གིས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་ལིའང་བརྒྱུད་ནས་གནས་ཚུལ་ཧ་གོ་བ་ལྟར་ན། དེ་སྔ་ཁྲིམས་ཁང་གིས་འདྲི་གཅོད་བྱེད་སྐབས་བཀྲ་ཤིས་དབང་ཕྱུག་གིས་བོད་རང་བཙན་དང་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་གཅིག་ཀྱང་སྤེལ་ཡོད་པ་ཁས་ལེན་བྱས་མི་འདུག་ཡིན་ན་ཡང་བོད་ཁུལ་གྱི་རང་སྐྱོང་གི་དབང་ཚད་དང་ལྷག་པར་དུ་བོད་ཀྱི་སྐད་ཡིག་བེད་སྤྱོད་པ་དང་སློབ་གསོ་ཡར་རྒྱས་བཏང་ན་རྒྱལ་ཁབ་ཀྱི་དབུ་ཁྲིད་ལ་བསྟོད་བསྔགས་བྱ་རྒྱུ་ཡིན་སྐོར་བཤད་འདུག་ཉིན་90འི་ནང་ལ་ཁྲིམས་ཁང་གིས་ཐག་གཅོད་བྱས་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལ་ཉེས་ཆད་ལྗིད་མོ་ཕོག་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ལོ་31ཡིན་པའི་བཀྲ་ཤིས་དབང་ཕྱུག་གིས་ནིའུ་ཡོག་དུས་བབ་ཀྱི་བཅར་འདྲི་དང་ལེན་བྱས་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལ་འཛིན་པའི་སྲིད་བྱུས་དང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་གཉིས་དོན་དང་མི་མཚུངས་པ་གསལ་བཤད་བྱས་ཡོད་པར་བརྟེན། རྒྱ་ནག་ཉེན་རྟོག་པས་སྤྱི་ཟླ་དང་པོའི་ཚེས་27ཉིན་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ཡོད་པ་རེད། དེ་རིང་གནས་ཚུལ་ཧ་གོ་བ་ཡིན་ན། གོང་ས་མཆོག་སང་ཉིན་ནས་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཡོ་རོབ་ཏུ་ཆིབས་བསྒྱུར་བསྐྱང་རྒྱུ་གཏན་འཁེལ་ཡོད་པ་དང་། ཡང་རྒྱ་གར་དུ་ཡོད་པའི་ཨ་རིའི་གཞུང་ཚབ་པ་སྐུ་ཞབས་རི་ཆར་ཌི་ཝར་མ་རྡ་སར་འབྱོར་ནས་གོང་ས་མཆོག་ལ་ཐུག་འཕྲད་གནང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་གར་ན་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་སྐུ་ཞབས་རི་ཆར་ཌི་ཁ་སང་གཟའ་ཉི་མའི་ཉིན་གངས་ར་གནམ་ཐང་དུ་འབྱོར་རྗེས་ཁོང་གི་བཟའ་ཟླ་དང་བྱིས་པ་ཁྲིད་ནས་གོང་ས་མཆོག་ལ་མཇལ་འཕྲད་གནང་ཡོད་པ་དང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཐོ་རིམ་འགོ་ཁྲིད་ཁག་ཅིག་ལ་ཡང་ཐུག་འཕྲད་བྱས་འདུག Hi, everybody. ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་སོགས་མི་སྐོར་ཞིག་རྡ་རམ་ས་ལར་འབྱོར་ཡོད་པ་དང་། དེ་རིང་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་ཐེངས་འདིའི་ཐའེ་ཝན་གྱི་མི་སྣ་རྡ་རམ་ས་ལར་ཕེབས་རྒྱུར་གོ་སྒྲིག་གནང་མཁན་ནི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ཞེས་པ་དེ་ཡིན་པ་དང་། ཚོགས་པ་དེའི་ཚོགས་མི་10ཡོད་པའི་ནང་གི་མི་བཞི་ནི་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཡིན་པ་དང་། ཚོགས་པ་དེ་ནི་མ་འོངས་པར་བོད་དང་ཐའེ་ཝན་གྱི་དཀའ་ངལ་ཆེད་དུ་ལས་ཀ་བྱེད་མཁན་གྱི་ཚོགས་པ་ཞིག་ཡིན་པ་ཚོགས་གཙོ་བཀྲ་ཤིས་ཚེ་རིང་གིས་འགྲེལ་བརྗོད་བྱས་འདུག་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ལབ་ཡ་འདི་ཨ་ནི་ཅིག་བོད་པའི་རྒྱབ་སྐྱོར་ཚོགས་པ་ཡང་ཆགས་ཀྱི་མེད། ཐའེ་ཝན་གྱི་རྒྱབ་སྐྱོར་ཚོགས་པ་ཡང་ཆགས་ཀྱི་མེད། འདི་ཐའེ་ཝན་གྱི་དཀའ་ངལ་འཕྲད་པའི་ཁོ་ཐག་ཐའེ་ཝན་རང་གི་ཚོགས་པ་ཞིག་ངོས་འཛིན་བྱས་བྱས་ཕྱག་ལས་གནང་ཡ་རེད། བོད་པའི་གི་དཀའ་ངལ་སྐབས་དེ་ལ་བོད་པ་རང་གི་ཚོགས་པ་ཞིག་ངོས་འཛིན་བྱས་ཨ་ནི་དེ་རིང་སེ་གང་ལྟར་ཕྱག་ལས་གནང་ཡ། གསར་འགོད་གསལ་བསྒྲགས་སྐབས་སུ་ཐའེ་ཝན་གྲོས་ཚོགས་འཐུས་མི་ཁོ་ལ་སི་ཡོ་ཐ་ཁ་ཡིས་བཤད་པ་ཡིན་ན། ཐའེ་ཝན་བོད་སོག་ལས་ཁུངས་ནི་མི་སེར་སྤེལ་ཡུལ་ལམ་ལུགས་མཚོན་རྟགས་ཤིག་ཡིན་པས། ཐའེ་ཝན་བོད་སོག་ལས་ཁུངས་སྒོ་རྒྱག་རྒྱུར་གྲོས་ཚོགས་ནང་དུ་གྲོས་འཆར་འདོན་བཞིན་ཡོད་སྐོར་བཤད་ཡོད་པར་མ་ཟད། ད་ལྟའི་ཐའེ་ཝན་གྱི་ཕྱི་མི་དོ་དམ་ཁྲིམས་ལུགས་ལ་བསྐྱར་བཅོས་བྱེད་དགོས་པ་དང་། 2006ལོ་ཟླ་བ་6པའི་ཚེས་29འི་ཚུན་ཆད་ལ་ཐའེ་ཝན་དུ་གནས་སྡོད་བྱེད་མཁན་བོད་མི་རྣམས་ལ་ཐའེ་ཝན་མི་སེར་གྱི་ལག་ཁྱེར་སྤྲོད་ཆོག་པའི་ཐོབ་ཐང་ཐོབ་ཐབས་བྱེད་བཞིན་ཡོད་སྐོར་བཤད་འདུག Allow Tibetans who enter Taiwan. ཡང་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པས་བོད་དང་ཐའེ་ཝན་གྱི་གྲོས་ཚོགས་གཉིས་ཀྱིས་མཉམ་ལས་བྱེད་རྒྱུར་ཕྱོགས་གཉིས་ཀྱི་དམིགས་ཡུལ་ཡིན་སྐོར་གསལ་བཤད་བྱས་འདུག་ཕྱར་བ་གྲུ་འདེགས་དཔུང་པ་མཉམ་གཤིབ་བྱས་བྱས་མ་འོངས་པ་བོད་དང་ཐའེ་ཝན་གཉིས་ཀ་གི་ནས་གནད་དོན་ཚང་མ་ལ་ནས་ཐུགས་ཕན་གསོས་པ་ཅིག་ཡོང་ཡས་ཀྱི་འབད་བརྩོན་ཞུ་ཡས་དེ་ང་ཚོའི་དམིགས་ཡུལ་རེད་ལ། དེ་དེ་བཞིན་ང་ཚོ་འགྲོ་ཡས་ཡིན་ཞེས་བྱས་ཏེ་གསར་འགོད་པ་རྣམ་པ་ལ་ཞུ་རྒྱུ་བྱུང་། ཧོང་ཀོང་གི་ཁྲིམས་བཟོ་ལྷན་ཁང་གི་འཐུས་མི་འོས་བསྡུ་བྱེད་བཞིན་པའི་སྐབས་འདིར་རྒྱ་ནག་གཞུང་གིས་ཧོང་ཀོང་གི་འོས་བསྡུ་ལ་ཤུགས་རྐྱེན་བཟོ་རྒྱུར་ངོ་རྒོལ་བྱེད་མཁན་གྱི་མི་སྣ་སྐོར་ཞིག་ཧོང་ཀོང་གི་གྲོས་ཚོགས་འཐུས་མིའི་འོས་མིའི་ནང་དུ་ཞུགས་ཡོད་པ་དང་། ཁོང་ཚོར་རྒྱལ་ཁ་ཞིག་ཐོབ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁྲིམས་བཟོ་ལྷན་ཁང་གི་འཐུས་མིའི་འོས་བསྡུའི་ནང་དུ་ཞུགས་མཁན་ལ་རྒྱལ་ཁ་ཐོབ་མཁན་གཅིག་ནི་ལོ་23ཡིན་པའི་ཧོང་ཀོང་གི་འོས་མི་ནེ་ཏན་ལོ་ཞེས་པ་ཡིན་པ་དང་། ཁོང་ནི་དམངས་གཙོ་ལ་དགའ་ཞེན་ཡོད་མཁན་ཞིག་ཡིན་པ་མ་ཟད། 2014ལོ་ཧོང་ཀོང་གི་ཉི་གདུགས་སེར་པོའི་གསར་བརྗེའི་ལས་འགུལ་གྱི་སྣེ་ཁྲིད་མཁན་ཞིག་ཀྱང་ཡིན་པ་དང་། ཐེངས་འདིར་ཁོང་གིས་གསར་འགོད་པར་འགྲེལ་བརྗོད་བྱས་པ་ཡིན་ན། ད་དུང་ཡང་ཉི་གདུགས་སེར་པོའི་གསར་བརྗེའི་ལས་འགུལ་གྱི་རྒྱུན་མ་ཆད་པར་ང་ཚོས་མུ་མཐུད་བཞིན་ཡོད་པ་དང་། ངའི་རེ་བ་ལ་མ་འོངས་པར་ལས་འགུལ་དེ་ནས་བྱུང་བའི་སེམས་ཤུགས་མུ་མཐུད་དུ་གནས་རྒྱུར་ངའི་རེ་བ་ཡིན་ཞེས་བཤད་ཡོད་པ་རེད། I hope that that could still continue in. བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་16པའི་ཚོགས་ཆེན་མཇུག་བསྒྲིལ་ཡོད་པ་དང་། ཚོགས་ཆེན་དེའི་སྟེང་དུ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དྲུང་ཆེ་བཅས་སྔར་བཞིན་བསྐྱར་དུ་འོས་འདེམས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཉིན་དྲུག་གི་རིང་ལ་རྡ་རམ་ས་ལར་འཚོགས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་བསྒྲིལ་ཏེ། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་མིང་འདོན་བྱས་པའི་དབུས་རྒྱུན་ལས་འོས་མི་28ཡོད་པ་རྣམས་ལ་འོས་ཤོག་འཕངས་ཏེ། ཚོགས་ཆུང་བཞིས་འོས་ཤོག་གྲངས་བཤེར་བྱས་རྗེས། དེ་སྔའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལ་འོས་ཤོག་གྲངས་96དང་། ཚོགས་གཙོ་གཞོན་པ་བསྟན་འཛིན་སྲི་གཅོད་ལ་འོས་ཤོག་གྲངས་97། དྲུང་ཆེ་བཀྲ་ཤིས་ལམ་བཟང་ལ་འོས་ཤོག་གྲངས་96ཐོབ་ནས་ཁོང་རྣམས་བསྐྱར་དུ་འོས་འདེམས་བྱུང་ཡོད་པ་དང་། ཚོགས་འདུ་གྲུབ་པའི་རྗེས་སུ་ཁོང་རྣམས་ལ་གོང་ས་མཆོག་གི་མཇལ་ཁ་ཐོབ་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དོན་ཚན་དང་པོ་དེ་ནི་གོང་ས་མཆོག་གི་ལམ་སྟོན་འོག་ཤར་བསྐྱོད་དང་། དོན་ཚན་བཞི་བ་ནི་བོད་རང་བཙན་དམིགས་ཡུལ་ངེས་ཅན་དུ་བཟུང་བ་ཞེས་པ་དེ་ཡིན་ཀྱང་། དོན་ཚན་དེ་གཉིས་འགལ་ཟླ་ཡིན་མིན་ད་རེས་གྲོས་བསྡུར་བྱས་མཐར་མང་མོས་ཀྱིས་ཐག་གཅོད་བྱས་ནས་འགྱུར་བ་གཏོང་མི་དགོས་པའི་ཐག་གཅོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།